བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཟླ་དང་པོའི་ཚེས་15དང་སྤྱི་ཟླ་2པའི་ཚེས་24ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་གིས་ཐམས་ཅད་རྣལ་འབྱོར་པའི་སེམས་བསྐྱེད་དང་སྐྱེས་རབས་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། སྐབས་དེར་མགོན་པོ་མཆོག་གིས་བོད་མིའི་རྒྱུད་དུ་ཡོད་པའི་སེམས་བཟང་པོ་བྱ་རྒྱུའི་གོམས་གཤིས་དང་རིག་གཞུང་ཡོད་པ་དེ་དག་བོད་མི་ཚོས་བདག་གཅེས་མུ་མཐུད་ནས་གནང་རྒྱུའི་འགན་འཁྲི་ཡོད་པའི་བཀའ་སློབ་སྩལ་དོན། སངས་རྒྱས་པའི་གཞུང་གི་ནང་ལོགས་ནས་སྙིང་རྗེ་བཤད་བསྡད་ཡ་དེ་དོ་སྣང་གསར་པ་ཅིག་ལ་བྱེད་བསྡད་ཀྱི་འདུག་ང་ཚོ་འདི་བོད་པའི་རིག་གཞུང་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་ཨ་འདྲ་བོ་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ་ནི་ངའི་ངོས་ནས་ཆ་བཞག་ནས་བོད་ཀྱི་རིག་གཞུང་ད་བདག་པོ་རྒྱག་མཁན་ཆགས་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཨ་ནི་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད། དེ་ཅིག་གང་ལྟར་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་བའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་པོ་ཞེ་པོ་བྱུང་གི་འདུག་ཨ་ནི་ང་ཚོ་བོད་རིགས་ཆོས་གྲོགས་ཚོ་ཆ་བཞག་ནས་དེ་བཞིན་དུ་སེམས་པ་བཟང་པོ་བྱེད་ཡག་དེ་ཐོག་ལ་ཚང་མས་ཨ་ནི་དོ་སྣང་བྱས། ཨ་ནི་ག་ཟེར་དགོས་རེད། བོད་སྐད་སོགས་འབད་བརྩོན་བྱས་ནས་མི་བཟང་པོ་བྱུང་ཡག་ལ་ང་ཚོ་ཚང་མ་ལོག་གི་ད་ལས་འགན་རེད་ལ་ཚང་མས་འབད་བརྩོན་གནང་ཤོག་ཨ། ཆོ་འཕྲུལ་དུས་ཆེན་གྱི་ཆོས་འབྲེལ་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་གཙོས་པའི་གྲྭ་བཙུན་ཁག་དང་བོད་རིགས། ཧི་མ་ལ་ཡའི་རི་རྒྱུད། དེ་བཞིན་ཕྱི་རྒྱལ་བཅས་ཁྱོན་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཆེད་བཅར་ཞུས་ཡོད་པ་མ་ཟད། སྐབས་དེར་སྲིད་ཚབ་མཆོག་གིས་མགོན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་སོང་ལ། མགོན་པོ་མཆོག་ནས་སྤྱིར་ཆོས་ལུགས་ཚང་མའི་ནང་སེམས་ཞི་བདེ་བཟོ་རྒྱུ་ཡོད་ན་ཡང་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཞི་བདེ་བཟོ་རྒྱུ་དེ་ཕལ་ཆེར་ནང་པའི་ཆོས་འདི་གཏིང་ཟབ་ཤོས་ཤིག་ཆགས་ཀྱི་ཡོད་པ་གསུངས་གནང་བ་དང་སྦྲགས། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཆོས་ལ་དོ་སྣང་རིམ་པས་ཀྱི་ཆེ་རུ་འགྲོ་གི་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་མཁན་ཚོས་ད་གཞི་ནས་སེམས་ཞི་བདེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་སེམས་ཀྱི་ཞི་བདེ་བཟོ་ཡ་དེ་མི་ཆོས་ལུགས་ཚང་མའི་ནང་ལ་མི་དཀོན་མཆོག་ལ་དད་པ་བྱེད་བྱེད་ཡ་ཅེས་གསུང་གི་ཡོད་རེད། དེས་སེམས་ལ་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་རེད། ཡིན་ནའི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཀྱི་ཞི་བདེ་བཟོ་ཡ་ཟེར་མཁན་དེ་ཕལ་ཆེར་ནང་པའི་ཆོས་དེ་ཟབ་ཤོས་ཆགས་བསྡད་ཡོད་རེད། ངས་ངོ་ཤེས་པ་ད་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ཨེ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་བྱེད་མཁན་དེ་ཨེ་ནི་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གིས། ཨེ་ནི་ང་རང་ཚོ་སངས་རྒྱས་པའི་ཆོས་འདི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། གཞི་རྩའི་བཞུགས་སྒར་དུ་འཚོགས་བཞིན་པའི་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་བཞིན་ཕྱི་ཟླ་2པའི་ཚེས་20ནས་འགོ་འཛུགས་ཀྱིས་འདིའི་ཚེས་24བར་འཚོགས་གནང་ཡོད་པ་རེད་ལ། སྨོན་ལམ་ཆེན་པོ་འདི་ཡང་རྗེ་ཙོང་ཁ་པ་ཆེན་པོས་ཕྱི་ལོ་1408ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ཁྱམས་ར། ལྡེབས་རིས་སོགས་ཕྱི་ནང་གི་རྟེན་དང་བརྟེན་པ་ཉམས་གསོ་གནང་བའི་ཕྱི་ལོ་རབ་བྱུང་བདུན་པའི་ས་གླང་ཕྱི་ལོ་1409ལོར་བོད་ཟླ་དང་པོར་ཇོ་བོ་ཤཱཀྱ་མུ་ནེའི་གསེར་སྦྱངས་ཀྱི་དབུ་རྒྱན་ཕུལ་བས་མཚོན་རྟེན་མཆོག་རྣམས་ཀྱི་སྤྱན་སྔར་མཆོད་སྤྲིན་དང་ལྷ་ལྡན་གཙུག་ལག་ཁང་དུ་དགེ་འདུན་པ་སྟོང་ཕྲག་དུ་མ་བཞུགས་པའི་སེར་ཚོགས་ཆེན་པོ་ཞིག་སྐོང་ཚོགས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་པོའི་དུས་མཆོད་གསར་འཛུགས་མཛད་པ་ལས་རིམ་བཞིན་འཕེལ་རྒྱས་སུ་སོང་ནས་ལོ་ལྟར་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་སྲོལ་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།